རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ནང་སྤྱི་ལོ་2021་ལོའི་སྲིད་སྐྱོང་གི་འོས་བསྡུའི་ནང་ལངས་མཁན་ཚོགས་ཟུར་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་སྤེན་པ་ཚེ་རིང་ལགས་ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདིའི་ཐོག་ཕེབས་པ་ཐུགས་རྗེ་གནང་ཞུ་བ་དང་སྦྲགས། ད་ད་ལྟའི་ཆ་ལ་སྤྱི་ལོ་2021་གི་སྲིད་སྐྱོང་གི་འོས་བསྡུའི་ནང་ལངས་མཁན་ད་སྐུ་ངོས་བརྩིས་པའི་མི་གྲངས་བདུན་ཆགས་གནང་གི་འདུག་ད་ཅིག་འོས་མི་གཞན་དག་དེ་གས་ཀྱིས་སྒྲུབ་མ་ཐུབ་པ་ཅིག་སྐུ་ངོས་ཀྱིས་སྒྲུབ་ཐུབ་ཡ་ལ་དམིགས་བསལ་གྱི་ཆ་རྐྱེན་དང་ཡོན་ཏན་ག་རེ་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན། ད་འོས་མི་གཞན་པ་ཅིག་གིས་རྩ་བ་ཉིད་ནས་སྒྲུབ་མ་ཐུབ་ངེས་ཟེར་ཡ་དེ་ལན་རྒྱག་ཁག་པོ་རེད། ཡིན་ནའི་སྲིད་སྐྱོང་གི་ལས་འགན་དེ་ངོ་བོའི་ཐོག་ནས་གནས་ཚུལ་ཁྱོན་ཡོངས་ནས་ཧ་གོ་མཁན་ཅིག་དང་། ཡང་ཞིབ་ཕྲ་ལ་མར་འགྲོ་བ་ཡིན་ནའི་ཤེས་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་ང་རང་ངོས་འཛིན་འདུག་བྱེད་ཀྱི་ཡོད། དེ་ཡིན་དུས་ཚང་མ་ལ་ཡང་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན། ང་གཞིས་ཆགས་ཅིག་ལ་སྐྱེས་ནས་འཚར་ལོངས་བྱས་བཞག་པ་ཅིག་རེད། དེ་ཡིན་དུས་ཚང་མ་ལ་ཡང་གཞིས་ཆགས་ཀྱི་གནས་སྟངས་དང་དེ་ཚོའི་ཐོག་ལ་ཡང་ཨ་ནི་རྒྱུས་ལོན་ཆ་ཚང་ཞིག་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་ཅིག་ང་ཚོ་བོད་མི་གཞིས་ཆགས་ཀྱི་སྲ་བརྟན་དང་དེ་ཚོ་ཤེས་ཡོང་དུས་ང་རང་སྐྱེས་ས་དང་འཚར་ས་གི་གཞིས་ཆགས་ཙམ་དུ་མ་ཡིན་པའི་གི་ཨ་ནི་གཞིས་ཆགས་གཞན་པ་དེ་གའི་ཚང་མ་ལོག་ལ་ཡང་སྐོར་ར་བརྒྱབ་མྱོང་ཡོད་དུས། ད་ས་གནས་ཁག་གཉིས་གསུམ་ཅིག་མ་གཏོགས་ཅིག་གཞན་པ་ཚང་མ་སླེབས་ཡོད། རྒྱ་བལ་འབྲུག་གསུམ་ནང་ལ། ད་རྒྱལ་སྤྱིའི་སྤྱི་ཚོགས་ནང་ཆ་བཞག་གི་ཡིན་ན་ང་ཚོ་བཙན་བྱོལ་བོད་མི་འདི་ག་དེ་ག་བ་ག་བ་ཡོད་རེད། གནས་སྟངས་གང་འདྲ་ཅིག་རེད། དེ་ཡང་ས་གནས་ཁག་གཅིག་གཉིས་ཅིག་མ་གཏོགས་ཅིག་གིས་ངས་ཆ་ཚང་ཞིག་སླེབས་ཡོད་རེད། ད་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་རེད། དེ་ནང་བཞིན་གྱི་བོད་ནང་ལོགས་ཀྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ད་འདི་ལ་ཡང་རྒྱུས་ལོན་བྱེད་ཡག་གི་ཆེད་དུ། ཨ་ནི་བརྒྱུད་ལམ་ཁག་ནས་གནས་ཚུལ་ལྟ་ཀློག་བྱེད་དགོས་ཀྱི་ཡོད་ནའི་རེད། ད་ནང་བཞིན་གྱི་ཅིག་བོད་ནས་ཕེབས་པའི་བོད་མི་ཚོ་མཉམ་དུ་ཡང་བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ཚོ་ལྟ་ཡ་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་གནས་ཚུལ་ཐོན་བསྡད་པ་དེ་གས་དེ་ཚོའི་ཐོག་ལ་ཡང་ལྟ་ཞིབ་དང་བོད་ཀྱི་ས་ཆའི་གནས་བབ་དང་མི་འབོར་གྱི་གནས་བབ་དེ་ཚོ་ཚང་མ་ལོག་ལ་ཡང་ཉམས་མྱོང་ག་ལ་ག་ཚོད་རེད། ལྟ་ཀློག་དང་ཅིག་དེའི་སྒང་ལ་ཡང་ཅིག་ཞིབ་འཇུག་བྱེད་ཡ་ཚོ་སྒང་ལ་ག་ལ་གང་འཚམ་བྱས་ཡོད་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཞིབ་འཇུག་ག་ལ་གང་འཚམ་བྱས་ཡོད། ད་དེ་ནང་བཞིན་རྒྱ་ནག་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ག་ཚང་མ་ལོག་ཁྱོན་ཡོངས་ནས་ཨ་ནི་གནས་སྟངས་རྒྱུས་ལོན་ཡོད་པ་བྱས། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་དང་དམངས་གཙོའི་གི་སྒྲོམ་གཞི་དང་ད་དེ་གས་ཀྱི་འགྲོ་སྟངས་དང་འགྲོ་སྟངས་དེ་གས་དེ་མ་འོངས་པ་ཚད་དང་ལྡན་པ་ཅིག་ག་འདྲས་བཟོ་དགོས་ཀྱི་ཡོད་མེད། དེ་གས་ཀྱི་ཐོག་ལ་ཡ་ད་བསམ་བློ་མང་པོ་ཅིག་བཏང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་རྙོག་ཡོད་པ་ཡིན་ནའི་དེ་ཚོའི་གི་གཞི་རྩ་འདྲ་བོ་དེ་ག་ནས་ཡོང་གི་འདུག་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཡོང་གི་འདུག་ད་ལྟའི་གནས་སྟངས་ཀྱི་ཐོག་ནས་ག་འདྲས་ཡོང་གི་འདུག་ད་དེ་གས་དེ་ལ་མ་འོངས་པ་དཀའ་ངལ་སེལ་ཡ་གི་ཐབས་ལམ་ག་འདྲས་སྟོན་དགོས་ཀྱི་འདུག་དེ་གས་ཐོག་ལ་ཡ་བསམ་བློ་མང་པོ་ཞིག་བཏང་། གནས་སྟངས་རྒྱུས་ལོན་བྱས། ད་རྒྱ་ཆེ་ས་ནས་སྲིད་སྐྱོང་གཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་འགན་འཁྱེར་ནས་ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ད་ཆ་རྐྱེན་ཆ་ཚང་བ་ཅིག་ད་ལྟ་འདང་ཡོད་བསམ་བྱས། ད་ངས་ཐོག་མ་གསལ་བསྒྲགས་བྱས་པའི་སྐབས་སུ་ངས་ཞུས་པ་ནང་བཞིན་རེད། ངའི་ད་ལྟའི་གི་ལུས་ཀྱི་གཟུགས་པོའི་གནས་བབ་རེད། སེམས་ཀྱི་གནས་བབ་རེད། ཡང་ན་གཞན་གྱི་ཉམས་མྱོང་གི་ཐོག་ནས་རེད། གང་ཅིའི་གི་ཐོག་ནས་ང་རང་མི་ཚེ་འདི་བོད་སྤྱི་པའི་གི་ཞབས་ཕྱི་ཞུ་ཡ་གི་དམ་བཅའ་ཡོད་པ་ནང་བཞིན་བྱས་ནས་ད་ད་ལྟ་ངས་ཞབས་ཕྱི་ཞུས་པ་ཡིན་ན་ཨ་ནི་ངས་ནུས་པ་ལྡན་པ་ཅིག་བྱེད་ཐུབ་ས་རེད་ཞེས་བྱས་འོ་འདི་ཞུ་གི་ཡོད། འདི་ད་ང་རང་ང་རའི་ལྟ་སྟངས་ཀྱི་ཐོག་ནས་ངས་ད་ལྟ་ལངས་དགོས་ཡ་རྒྱུ་མཚན་དང་ད་ལྟའི་དུས་ཚོད་འདིར་ངས་ནུས་པ་ཤུགས་ཆེ་ཤོས་ཤིག་བཏོན་ཐུབ་ཡ་གི་ད་གཞན་དང་བསྡུར་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ནའི་སོ་སོའི་ངོས་ནས་འདི་གཅིག་གི་གདེང་སྤོབས་གཅིག་གི་ཐོག་ནས་ཨ་ནི་ཞབས་ཞུ་ཡ་གི་འདོད་པ་བྱས་ནས་ལངས་པ་ཡིན། ད་ཅིག་མ་འོངས་པའི་ལོ་ལྔ་དེའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་གནས་ཚུལ་ཛ་དྲག་ཆེ་ཤོས་དང་གལ་གནད་ཆེ་ཤོས་དེ་སྐུ་ངོའི་ངོས་ནས་ག་རེ་ངོས་འཛིན་གནང་གི་ཡོད་ན། ད་བོད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཛ་དྲག་ཤོས་སྤྱི་བཏང་གི་བོད་མིའི་སྒྲིག་འཛུགས་ད་ལྟ་དེ་ང་ཚོ་བོད་པ་བཙན་བྱོལ་ནང་ཡོད་བསྡད་མཁན་དེའི་ལས་འགན་གཙོ་བོ་དེ་ད་གཉིས་རེད། གཅིག་དེ་བོད་ནང་ལོགས་ལ་ཡོད་པའི་གི་བོད་ཀྱི་སྣོད་དང་བཅུད་གཉིས་ཀ་སྲུང་སྐྱོབ་བྱས་བྱས་ཨ་ནི་ད་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་དང་ཨ་ནི་དེའི་སྲིད་བྱུས་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིར་གཞི་བཞག་ནས་ཡིན་པ་གཅིག་སྲིད་བྱུས་དེ་ཡང་ཨ་ནི་བོད་ནང་ལོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་འདི་ལ་གཞི་བཞག་ནས་ད་ཛ་དྲག་གི་གནས་སྟངས་བོད་ཆགས་དང་འཇིག་ཟེར་ཡ་དེ་འདི་གི་ཛ་དྲག་ལས་གནས་སྟངས་ལས་སྐྱོབ་ཐབས་ཀྱི་ཐབས་ལམ་འདི་གཞི་ལ་བཞག་ནས་ཨ་ནི་ང་ཚོས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ད་བོད་ནང་ལོགས་ཀྱི་བོད་མི་འདི་གའི་འདི་ལ་བདེ་སྐྱིད་བསྐྲུན་ཡ་དང་བོད་ཀྱི་ཨ་ནི་སྣོད་ད་འདི་གའི་འདི་ལ་ཡ་ཅིག་རྒྱ་མི་གིས་གཏོར་བཅོམ་བྱེད་ཡ་དེ་ཚོ་ད་སྲུང་སྐྱོབ་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདིའི་ཐོག་ལ་ ཨ་ནི་ཤུགས་རྒྱབ་དགོས་ད་གལ་ཆེ་ཤོས་རེད། བཙན་བྱོལ་གྱི་གནས་བབ་དེ་ཚོ་ང་ཚོ་ག་རེ་བྱས་པ་ཡིན་ནའི་མཐོ་དམན་ཏོག་ཙམ་ཡོང་གི་རེད་དེ། ཡིན་ནའི་ག་རེ་ཡིན་ནའི་འགྲིག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ད་བོད་ནང་ལོགས་ལ་ཛ་དྲག་གནས་ཚུལ་ཆགས་བསྡད་ཡོད་རེད། ད་བོད་ཀྱི་ནང་ལོགས་ཀྱི་བོད་མི་བདེ་སྐྱིད་བསྐྲུན་ཡ་དེ་ཆེད་དུ་ཨ་ནི་རྒྱ་ནག་གཞུང་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་འདུག་རྒྱལ་སྤྱིའི་སྤྱི་ཚོགས་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་འདུག་འདིའི་སྒང་ལ་ཡང་ཤུགས་རྒྱག་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད། ལགས་འོང་། སྐུ་ངོ། དེ་ནས་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ནི་སྔོན་ད་ཅིག་སྐུ་ངོ་གི་འོས་བསྡུའི་དྲིལ་བསྒྲགས་ཀྱི་གཏམ་བཤད་གནང་པ་ཅིག་ནང་ལོགས་ལ་ད་ཅིག་རྗེས་མ་ཨ་ནི་དབུ་མའི་ལམ་རང་གི་ཆེད་དུ་དམིགས་བསལ་ཚོགས་ཆུང་ཅིག་གསར་འཛུགས་གནང་གི་ཡིན་ཞེས་གསུངས་གནང་ཤག་ཡིན་པ་ཡིན་ནའི་བོད་རྒྱ་གྲོས་མོལ་གྱི་ཆེད་དུ་ད་ལྟ་ཕྱག་ལས་གནང་མཁན་གྱི་དམིགས་བསལ་ཚོགས་ཆུང་ད་ལྟ་Task Force ལབ་དེ་ཡོད་བཞིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ཚོགས་ཆུང་འདི་གཉིས་ཀྱི་བར་ལ་ཁྱད་པར་རུ་དེ་ག་རེ་ཆགས་ཀྱི་ཡོད་རེད། ད་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་དེའི་གནས་བབ་འདི་ལ་ང་ཚོ་ཆ་ཚང་ཅིག་བསྐྱར་ཞིབ་ཅིག་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་འཛིན་སྐྱོང་གི་འགོ་ཁྲིད་མཁན་ཅིག་གསར་པ་ཅིག་སླེབས་ཡོང་དུས་ཙམ་པ་ལ་ཡང་དེའི་མཉམ་དུ་ལས་ཀ་བྱེད་མཁན་ཚོ་ལ་འགྱུར་བ་ཅིག་ཐེབས་འགྲོ་གི་ཡོད་རེད། ད་ད་ལྟ་ངེད་ཀྱི་འཆར་འགོད་ཚོགས་ཆུང་ཟེར་ཡ་དེ་གཏན་འཇགས་ཀྱི་འཆར་འགོད་ཚོགས་ཆུང་ཟེར་གྱི་ཡོད་རེད། གཏན་འཇགས་ཀྱི་འཆར་འགོད་ཚོགས་ཆུང་འདི་གིས་ཨ་ནི་སྤྱི་ཡོངས་ནས་ང་ཚོའི་བོད་མིའི་གི་སྒྲིག་འཛུགས་ཀྱི་ད་མ་ལག་ནང་ལོགས་ལ་ཡང་ཞིབ་འཇུག་གི་སྡེ་ཚན་མ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་ཞིབ་འཇུག་སྡེ་ཚན་ཚོའི་གི་མ་ལག་ཚོའི་གི་གྲུབ་འབྲས་དེ་གའི་དེ་ཚུར་ནུས་པ་སྤུངས་ས་ཅིག་དང་། ཨ་ནི་གཏན་འཇགས་ཚོགས་ཆུང་འདི་གི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་འདི་གི་ཨ་ནི་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱ་ནག་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ག་རེ་ཆགས་ཀྱི་འདུག་དེ་ལ་དཔག་པའི་གི་བོད་རྒྱ་འབྲེལ་མོལ་བྱེད་ཡ་ཙམ་དུ་མ་ཡིན་པའི་རྒྱ་ནག་ལ་ཕར་སྙོབ་ཡག་གི་ལས་དོན་ཙམ་དུ་མ་ཡིན་པའི་གི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་རང་ཚོའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ཡིན་ནའི་འདྲ་འདུག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། དེ་ཚོ་གྲངས་ཀ་ལ་ང་ཚོའི་གི་དངོས་ཡོད་གནས་སྟངས་འགྲེལ་བཤད་ག་རེ་ག་རེ་རྒྱབ་དགོས་ཀྱི་ཡོད་རེད། ང་ཚོའི་གི་འདུན་པ་ག་རེ་ག་རེ་ཡོད་པ་དེ། དེ་གས་དེ་ཕར་ང་ད་ཨིན་ཇི་ནང་ཨཱསྐ་ཡིན་ཅེས་ཟེར་གྱི་འདུག་འོ་དེ་དུས་དེ་ཚོ་གྲངས་ཀ་དེ་ང་ཚོའི་གི་རེ་བ་ག་རེ་རྒྱབ་དགོས་དེ་གས་ཚང་མ་ལོ་ཏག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 ་ཅིག་ཨ་ནི་དེ་སྒྲིག་འཛུགས་མ་འདྲ་མ་འདྲ་གི་འདྲ་མ་འདྲ་མ་འདྲ་མ་ཡིན་པ། འདུན་པ་འདྲ་མ་འདྲ་མ་འདྲ་དེ་བཏོན་པ་མ་ཡིན་པ། ཕྱོགས་ཡོངས་ནས་ད་ལྟ་ངས་ཞུ་ཡ་དེ་དེ་དང་མཉམ་དུ་ད་ལས་འགུལ་སྤེལ་མཁན་དེ་སུས་སྤེལ་དགོས་ཀྱི་ཡོད་རེད་ཟེར་ན་བོད་མིའི་སྒྲིག་འཛུགས་འགན་གཙོ་བོ་འཁྱེར་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་འགན་གཙོ་བོ་འཁྱེར་བའི་སྒང་ལ་རྒྱ་ནག་གིས་གང་ལྟར་བོད་ཀྱི་དཀའ་རྙོག་མ་སེལ་གྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཞུགས་དགོས་ཡ་དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་སྐུ་ཚབ་དེ་གའི་བོད་མི་དེ་གའི་སྐུ་ཚབ་བྱས་ཏེ་ང་ཚོའི་ལས་འགན་ཆགས་ཀྱི་ཡོད། དེ་ཡིན་དུས་བོད་མི་གཅིག་གཅིག་པུ་གཅིག་རྒྱལ་ཁབ་གཅིག་ནང་ལ་སོ་སོ་གཅིག་པུ་གནས་བསྡད་ཡོད་པ་ཡིན་ནའི་འདི་ཡི་བོད་མི་གི་ལས་འགན་སྒྲུབ་སྟངས་ག་འདྲས་སྒྲུབ་དགོས་ཡོད་མེད་དེ་ཚོ་ཆ་ཚང་དེ་ང་ཚོ་ལམ་སྟོན་དང་གནས་ཚུལ་མཁོ་སྒྲུབ་ཞུས་པའི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད། འོ་འདིའི་ཐོག་ལ་ཡ་ད་ང་ཚོ་གི་ཤུགས་རྒྱབ་དགོས་ཡ་དེ་འགན་གཙོ་བོ་དེ་ཨ་ནི་སྲིད་སྐྱོང་གི་སྣེ་ཁྲིད་པའི་བཀའ་ཤག་གིས་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ཚོ་ཐད་ཀར་ལ་ད་ད་ལྟ་ཡ་འདྲ་བོ་ཅིག་ང་འདྲ་བོ་ཕྱིན་པ་ཡིན་ན་བསམ་བློ་ཕང་སྒྲིག་བྱས་བཏང་བྱས་དེ་ཚོ་ལག་བསྟར་བྱེད་ཡ་སྒང་ལ་ཡ་ད་འགྲོ་ཆོག་ཆོག་བཟོ་བོ་ཅིག་སྒང་བསྡད་བསྡད་ཡོད་ཅེས་ཞུ་ཡ་ཡིན། ལགས་འོང་། དེ་ནས་སྐུ་ངོ་ད་ཅིག་སྐུ་ངོ་དེ་སྔོན་2016ལོ་གི་སྲིད་སྐྱོང་གི་འོས་བསྡུའི་ནང་བཞེངས་ཡོད་རེད། ད་ཅིག་མང་ཚོགས་ཀྱི་ཁྲོད་ལ་ད་ལྟ་བཀའ་མོལ་གསུང་ཡ་བྱས་པ་ཡིན་ན་2016གི་སྲིད་སྐྱོང་གི་འོས་བསྡུ་དེ་ལ་བརྟེན་བྱས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་ཆེན་པོ་ཅིག་ཆགས་སོང་ཞེས་དེ་འདྲ་གསུང་གནང་གི་འདུག་ལ། ཡང་མི་ཁག་ཅིག་གིས་ཡང་སྐུ་ངོ་ལ་གཏན་ནས་མ་དགའ་བའི་ཐོག་ནས་ཡང་ཅིག་དེ་འདྲའི་གནས་ཚུལ་དེ་འདྲ་སྤེལ་མཁན་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཅིག་སྐུ་ངོ་གིས་ད་ལྟ་འོས་བསྡུའི་དྲིལ་བསྒྲགས་ཀྱི་ནང་ལོགས་ལ་མཉམ་འཁྲིད་དེ་གཙོ་བོ་ཅིག་གསུང་གནང་གི་ཡོད་དུས་ཙམ་པ། ད་མ་འོངས་པ་གལ་སྲིད་སྐུ་ངོ་སྲིད་སྐྱོང་ལ་འོས་འདེམས་བྱུང་པ་ཡིན་ན། ཅིག་བོད་པའི་སྤྱི་ཚོགས་འདི་ག་འདྲས་བྱས་ནས་མཉམ་འཁྲིད་གནང་ཡ་རྩིས་རྒྱག་ཡོད་ན། ད་2016འདི་འདས་པའི་གནས་ཚུལ་རེད། ངས་སྔོན་མ་ཞུས་ཡིན། ད་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་བློ་གཟུ་ལ་གནས་ནས་ཞིབ་འཇུག་གནང་མཁན་ཞིག་ཡིན་པ་ཡིན་ན་གནས་ཚུལ་ག་འདྲས་ག་འདྲས་ག་འདྲས་བྱུང་འདུག་དེ་གའི་ཚང་མ་ལོག་ཁྱེད་རང་ཚོ་གཟིགས་ན་འགྲིག་གི་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཅིག་འཆམ་མཐུན་གྱི་ཡོད་དང་མེད་ཟེར་ཡ་གི་གནས་སྟངས་ཚོ་མང་པོ་ཅིག་ང་རང་ཚོ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་རེད། དེ་བྱས་ཙང་ངས་ག་དུས་ཡིན་ནའི་ང་ཚོ་ལོ་རྒྱུས་ལྟ་དགོས་ཀྱི་རེད་ཟེར་ནས་ཞུ་ཡ་དེ་ཞུ་བསྡད་ཀྱི་ཡོད། ཨ་ནི་ད་ཕྱིས་སུ་ཅིག་ང་ཚོ་ལོ་རྒྱུས་ཞེ་དྲག་མ་ཤེས་མཁན་འདྲ་བོ་ཕྱིན་པ་ཡིན་ན་ཨོ་ད་ད་ལྟའི་སྐབས་ལ་གནས་ཚུལ་དེ་བྱུང་བ་དེ་དང་པོ་རེད་ཞིག་མེད་འགྲོ། ཨ་ནི་སྐབས་དེ་དུས་ཀྱི་འགན་འཁྱེར་མཁན་ཚོས་ད་དེ་བྱས་པ་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་བསམ་མ་སྲིད་པ་མ་རེད། ཡིན་ནའི་ང་ཚོ་དཀའ་རྙོག་དེ་མུ་མཐུད་ནས་སླེབས་བསྡད་ཡོད་རེད་མ་གཏོགས་སྐབས་རེ་ད་ཡར་ཅིག་འབུར་དུ་ཡར་ཐོན། སྐབས་རེ་མར་འཇོམས་བྱས་འདུག་ཟེར་ནས་འགྲོ་བསྡད་པ་ཅིག་རེད་མ་གཏོགས་ཅིག་གི་2016ལ་གསར་དུ་བྱུང་བཞག་པ་དེ་འདྲའི་གང་ཡང་མ་རེད། ད་ང་ལ་ནོར་འཁྲུལ་འདྲ་བོ་བརྩིས་པ་ཡིན་ན་ང་སྲིད་སྐྱོང་གི་འོས་མི་ལ་ལངས་པ་ཙམ་ཅིག་གིས་ཨ་ནི་ནོར་འཁྲུལ་བརྩི་གི་ཡོད་པ་ཡིན་ན་ད་དེ་དམངས་གཙོའི་གི་འགྲོ་ལུགས་མ་བཏང་བའི་མ་ཤེས་པའི་རྒྱུ་མཚན་གྱི་སྟེང་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་སྐབས་དེ་དུས་ཞུ་རྒྱུ་བྱུང་། དེ་རྗེས་སུ་ཞུ་རྒྱུ་བྱུང་། ང་རྒྱུ་གཙོ་བོ་དེ་ནི་ཆགས་མེད། ད་རྐྱེན་ཆགས་པ་རེད། ནང་པ་སངས་རྒྱས་པ་ཡིན་པའི་ཕྱོགས་ཆ་ནས་ཨ་ནི་རྟེན་འབྱུང་ལྟ་བ་དང་ད་ང་ཚོ་ལས་རྒྱུ་འབྲས་དང་མང་པོ་བཤད་བསྡད་ཀྱི་ཡོད་དུས། ང་ལ་འགན་རྩ་བ་ཉིད་ནས་མེད་ཟེར་ངས་ཞུ་གི་མེད། གང་ལྟར་དེའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཐུགས་འཚབ་བྱུང་བཞག་པའི་གནས་ཚུལ་དེ་གའི་དེ་ སོ་སོ་རྒྱུ་གཙོ་བོ་མིན་པ་ཡིན་ནའི་རྐྱེན་ཅིག་ཆགས་ཡོད་པའི་སོང་ཙང་ཨ་ནི་དགོངས་སེལ་ཞུ་གི་ཡོད་ཟེར་ནས་སྐབས་དེ་དུས་ནས་མང་ཚོགས་ལ་ད་མང་པོ་ཞུས་ཚར་བ་རེད། ད་མ་འོངས་པ་ག་འདྲ་བྱེད་དགོས་ཀྱི་རེད་ཟེར་ཡ་དེ་གནས་ཚུལ་དེ་རེད། ད་ང་ཚོ་མ་མཐུན་པའི་གི་རྐྱེན་གཙོ་བོ་གཅིག་དེ་ཆོལ་ཁའི་གནས་ཚུལ་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཆོལ་ཁའི་གནས་ཚུལ་འདྲ་བོ་ཡིན་པ་ཡིན་ན་ངས་དེ་ལབ་བསྡད་ཀྱི་ཡོད། ད་གཅིག་ནས་ང་ཚོ་ལོ་རྒྱུས་ཀྱི་གནས་བབ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་བྱས། ད་ད་ལྟའི་གི་དངོས་ཡོད་གནས་ཚུལ་དེ་བོད་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་དཔེར་ན་བོད་ནང་ལོགས་ལ་ང་ཚོ་དཀའ་ངལ་ཆེ་ཡ་དེ་རྒྱ་ནག་གཞུང་གིས་ད་བོད་མི་རིགས་དེ་བོད་ནང་ལོགས་ལ་ཡང་བོད་པ་དེ་ག་དེ་གྲངས་ཉུང་མི་རིགས་བཟོ་ཡ་དང་བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་བརླག་འགྲོ་ཡ་གི་སྲིད་ཇུས་ཟིན་བསྡད་ཀྱི་ཡོད་པ་འདི་ངོས་འཛིན་པའི་ཐོག་ནས་ང་རང་ཚོའི་གི་ཆོལ་ཁའི་གི་གནས་ཚུལ་གང་ཡིན་མིན་ལ་མ་ལྟོས་པའི་གི་རྩོད་ས་དེ་རྒྱ་ནག་གཞུང་ཡིན་པའི་སོང་ཙང་ཨ་ནི་རྒྱ་ནག་གཞུང་ལ་ཕར་ཁ་གཏད་ཅིག་རྩོད་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་རང་ཚོ་ནང་ཁུལ་རྩོད་བསྡད་ན་ཕན་གྱི་མ་རེད་ཟེར་འདི་དང་། ད་ཆབ་སྲིད་ཀྱི་ལངས་ཕྱོགས་དཔེར་ན་རང་བཙན་དང་དབུ་མ་འདྲ་བོ་ཡིན་པ་ཡིན་ནའི་ང་རང་སྒེར་གྱི་ངོས་ནས་ངས་རང་བཙན་ལ་མ་དགའ་དེ་འདྲ་བྱས་མ་མྱོང་དེ་ཡིན་ནའི་ད་སྤྱི་ཚོགས་ནང་ལ་གནས་ཚུལ་དེ་འདྲ་བཟོས་པ་རེད་པ། ད་དེའི་སྐོར་ལ་ངས་ཡང་སེ་ཡང་སེ་བཤད་ཟིན་པ་རེད། དེ་ཚོ་དྲན་ག་ད་ཡང་བསྐྱར་བཤད་མ་དགོས་པ་བྱས། གང་ལྟར་མ་འོངས་པ་ང་ཚོ་མང་གཙོའི་ལམ་སྲོལ་འདི་ལ་འགྲོ་གི་ཡོད་པའི་སོང་ཙང་། ལྟ་བ་ལངས་ཕྱོགས་མ་འདྲ་ཡོང་སྲིད་ཀྱི་རེད། རྒྱལ་ཁབ་ག་འདྲ་ཅིག་གི་ལོ་རྒྱུས་ནང་བལྟས་པ་ཡིན་ནའི་ལྟ་བ་ལངས་ཕྱོགས་མི་འདྲ་ཡོང་གི་རེད། ཡིན་ནའི་ངས་ད་ངའི་གི་དུས་རྒྱུན་དུ་ནས་བཤད་བསྡད་དེ་ངའི་བློ་ནང་ལ་མི་ཤོང་ཡ་དེ་ག་རེ་ཤོང་གི་ཡོད་མ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་འདི་ལས་ལྷག་ཞིག་གིས་ད་ང་ཚོ་ལ་བཀའ་དྲིན་བསྐྱངས་བཞག་པ་དེ་སུ་གཅིག་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་ག་ཞིག་བསྐྱངས་ནས་ད་དེང་སང་ང་ཚོས་རྒྱལ་བ་རིན་པོ་ཆེ་གི་ཅིག་འགྲིག་མ་སོང་མདོག་མདོག་འདྲ་བོ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འདྲ་བོ་དེ་ཞུ་ཡོང་ཙང་དེ་བློ་ལ་ཤོང་གི་ཡོད་མ་རེད། ད་དེ་ཚོའི་རིགས་འདི་ལ་དེ་སྔ་ཡང་ངས་དགག་པ་རྒྱག་གི་རེད་ལ་མ་འོངས་པའི་དགག་པ་རྒྱག་གི་རེད། ཡིན་ནའི་སློབ་གསོ་གོ་སྐོན་རྒྱག་དགོས་ཡ་རྒྱག་གི་རེད། དེ་མ་ཡིན་པའི་གི་གནས་ཚུལ་གཞན་པ་ག་རེ་ཡིན་པ་ཡིན་ནའི་དཔེར་ན་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལོ་7་དང་ཕྱེད་ཀ་བྱས་པ་རེད། དེའི་ནང་ལ་ཡང་ངའི་ལས་རོགས་ཚང་མ་ལ་ཆོལ་ཁ་དང་ཆོས་བརྒྱུད་མི་འདྲ་ཚང་མ་ནས་ཡོང་བསྡད་ཅིང་སྤྱི་འཐུས་རྒྱུན་ལས་ནང་ལ་མི་11་ཡོད་པ་དེ་ཆོལ་ཁ་དང་ཆོས་བརྒྱུད་ཚང་མ་ནས་ཡོད་རེད་པ། ཡིན་ནའི་ང་ཚོ་སྤྱི་འཐུས་རྒྱུན་ལས་ལས་དོན་བྱེད་པའི་སྐབས་ལ་རྙོག་དྲ་དེ་འདྲ་ཅི་ཡང་ཡོད་མ་རེད། ལས་ཀ་རང་སྒང་ལ་ཡང་དོ་སྣང་བྱས་ནས་ལས་ཀ་རང་སྒང་ལ་ཤུགས་བརྒྱབ་ནས་ནུས་པ་མཉམ་སྤུངས་བྱེད་ཡོང་དུས་ཙམ་པ་ཡང་ཨ་ནི་ལས་ཀའི་ནུས་པ་འདྲ་པོ་ཅིག་ཐོན་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་པ་ཡིན་ནའི་དབུ་མ་ཡིན་ནའི་རེད། རང་བཙན་ཡིན་ནའི་གཉིས་ཀ་གི་ཁ་སོ་སོ་ཁ་གཏད་རྒྱ་ནག་ལ་གཏད་བྱས་ནུས་པ་སྤུངས་པ་འདྲ་བོ་བྱས་ན་ང་ཚོ་ནང་ཁུལ་རྩོད་པ་རྒྱག་དགོས་ཡ་གལ་མི་འདུག་བ། ནང་ཁུལ་མ་མཐུན་པ་བྱེད་དགོས་ཡ་གལ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་མཉམ་འཁྲིད་བྱེད་ཟེར་ཡ་དེ་ད་གཙོ་བོ་དེ་ཆོལ་ཁའི་གི་གནས་ཚུལ་དང་། ཨ་ནི་ད་ལྟ་རང་བཙན་དང་དབུ་མའི་གི་གནས་ཚུལ་དེ་རེད། ད་དེ་མ་ཡིན་པའི་གི་ད་ལྟ་ཅིག་མི་མང་དང་གཞུང་གི་བར་ལ་ལས་ཀ་བྱེད་ཡ། གཞུང་དང་གཞུང་འབྲེལ་གྱི་བར་ལ་ལས་ཀ་བྱེད་ཡ། ད་ནང་བཞིན་ཅིག་ད་ས་གནས་དང་དབུས་ཀྱི་བར་ལ་མཉམ་རུབ་ཀྱི་ནུས་པ་བཏོན་ཡ། ད་ཕྱི་རྒྱལ་ལ་ཡོད་མཁན་དང་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་གྱི་བོད་པ་ཚོ་གི་ནུས་པ་བཏོན་ཡ། བོད་དང་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ཚོ་ནུས་པ་མཉམ་སྤུངས་བྱེད་དགོས་ཡ། དེ་བྱས་ན་ད་རིང་ངས་སྦྲག་སྲིད་ནང་ལོགས་ལ་ཡང་ང་ཚོས་ལས་དོན་བྱེད་ཕྱོགས་ག་རེ་བྱས་པ་ཡིན་ན་དེ་ཐབས་ལམ་དེ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བྱེད་ཀྱི་ཡིན་ཟེར། ད་རྒན་པ་དང་གཞོན་པའི་བར་ཡིན་ན་རེད། ད་ལྟ་འདུག་བྱས་བྱས་འདི་གའི་དེ་སྒང་ལ་ད་ལྟ་ངེད་ཀྱི་སྦྲག་སྲིད་ནང་ལོགས་ལ་ཡང་ཁ་གསལ་པོ་ཞེ་པོ་བྱས་ནས་ངས་བཤད་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ངེད་ཀྱི་ལས་དོན་འགན་འཁྱེར་བའི་སྐབས་ལ་ཁྱེད་རང་ཚོས་ང་ལ་ཡང་འགན་འདི་བསྐུར་བ་ཡིན་ན། མ་འོངས་པའི་འགན་བསྐུར་བའི་སྐབས་ལ་འདི་མ་བྱས་པ་ཡིན་ན་ཁྱེད་རང་ཚོ་ང་ལ་བཀར་ས་ཡོད་རེད། ཁྱེད་རང་དེ་སྐབས་དེ་འདི་བཤད་སོང་བ་ཟེར། ད་འདི་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་བྱས་ཡོད་མ་རེད་ཟེར་ནས་བཀར་ས་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ངས་གང་བཤད་ཀྱི་ཡོད་པ་འདི་ང་ཚོས་ཀྱི་བྱེད་ཐུབ་ཡ་དང་བྱེད་དགོས་ཡ་དང་སོ་སོའི་ངོས་ནས་ཡིན་པ་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་ཡ་རེད། བྱས་ཙང་ད་ང་མཉམ་དུ་དངོས་སུ་ལས་ཀ་བྱས་མྱོང་མཁན་དེ་ཚོ་ལས་ཁྱེད་རང་ཚོ་བཀའ་འདྲི་ཞུས། ཨ་ནི་མ་འོངས་པ་ཡིན་ནའི་ང་མཉམ་དུ་དངོས་སུ་ལས་ཀ་བྱེད་པའི་སྐབས་སུ་ཨ་ནི་ཁྱེད་རང་ཚོས་ཀྱིས་ངེད་ཀྱི་ད་ལྟ་སྦྲག་སྲིད་བཤད་བཞག་པ་འདི་གས་དེ་ཏག་ཏག་ཅིག་བྱེད་ཀྱི་འདུག་དང་མི་འདུག་ཟེར་ཡ་དེ་ད་གང་ལྟར་ཆོལ་ཁ་ཡིན་པ་ཡིན་ནའི་རེད། ང་ཚོ་བསམ་ཚུལ་མ་མཐུན་པ་འདྲ་བོ་ཕྱིན་པ་ཡིན་ནའི་བསམ་ཚུལ་བརྗེ་ལེན་བྱེད་ཡ་དང་དེ་ཚོ་ཐད་ཀར་ལ་ང་དཀའ་ངལ་གང་ཡང་མེད། དེ་ཡིན་དུས་ཙམ་པ་ང་ཚོ་མཉམ་འཁྲིད་བྱེད་མ་ཐུབ་ཡ་གི་ནུས་པ་མཉམ་སྤུངས་བྱེད་མ་ཐུབ་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་ཞེས་ཞུ་གི་ཡོད། ཨོ་ལགས་འོ། དེ་ནས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྐུ་ངོ་གི་འོས་བསྡུའི་དྲིལ་བསྒྲགས་ཀྱི་ངོ་སྤྲོད་དེ་ནང་ལོགས་ལ་སྐུ་ངོས་དེ་སྔོན་དཔལ་འབྱོར་རིག་པའི་ཐོག་ལ་སློབ་སྦྱོང་གནང་ཡིན་ཞེས་གསལ་གནང་གི་འདུག་ད་ད་ལྟའི་ཆ་ལ་ཏོག་དབྱིབས་ནད་དུག་འདིའི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ཡོང་ཁུངས་དང་དཔལ་འབྱོར་འདི་གས་ལ་དོ་ཕོག་ཅིག་འགྲོ་མ་སྲིད་པ་མ་རེད། གལ་སྲིད་དེ་འདྲས་ཅིག་བྱུང་པ་ཡིན་ན་སྐུ་ངོ་གི་ངོས་ནས་སྔོན་ཚུད་ནས་གྲ་སྒྲིག་དང་འཆར་གཞི་ག་རེ་ཡོད་ན། ད་ད་ལྟ་བོད་མི་ཁ་ཆེན་ངེད་ཀྱི་དཔལ་འབྱོར་གྱི་སྐོར་དེ་ཞུས་པའི་སྐབས་ལ་ད་ག་རང་ཞུས། ཨ་ལས་ད་ལྟའི་གི་ང་ཚོའི་དཔལ་འབྱོར་གནས་བབ་དེ་ག་འདྲ་རེད་འདུག་ཁ་ཆེན་ངས་དཔེར་ན་2020་21་གི་དཔལ་འབྱོར་བཀའ་བློན་མཆོག་གི་གསུང་བཤད་ཀྱི་ནང་ལ་ཡང་གནས་སྟངས་ག་འདྲ་ཞིག་མེད་ཅིག་ཆ་ཚང་ཅིག་བལྟས་པ་ཡིན། ད་འདིའི་ནང་ལོགས་ལ་དཔེར་ན་ང་རང་ཚོ་རང་ལ་ཡང་ལག་པ་ལ་དངུལ་ཡོད་པ། ད་མ་དངུལ་ཟེར་ཡ་དེ་རེད། མ་དངུལ་ཟེར་ཡ་དེ་ནང་ལོགས་ལ་རིམ་པ་ཁ་ཤས་ཅིག་ཡོད་རེད། སྔོན་རྩིས་མ་དངུལ་ཟེར་ཡ་དང་། གཏན་འཇགས་མ་དངུལ་ཟེར་ཡ་དང་། ཨ་ནི་ཅིག་མ་དངུལ་གྱི་གནས་བབ་མི་འདྲ་གསུམ་བཞི་ཞིག་དབྱེ་བ་ཕྱེ་གི་ཡོད་རེད། ད་དེ་ཚོ་ཁྱོན་བསྡོམས་པ་ཡིན་ན་ང་ཚོ་ད་ལྟ་ངས་འདུག་བལྟས་བསྡད་པ་ཡིན་ན་ང་ཚོ་ལོ་གཅིག་ནང་ལོགས་ལ་ཨ་ནི་འགྲོ་སོང་བཏང་དགོས་ཡ། དཔེར་ན་རྒྱུན་གྲོན་གཅིག་པོ་གཅིག་འགྲོ་སོང་བཏང་དགོས་ཡ་གི་ལོ་ཕྱེད་ཀ་གི་རྒྱུན་གྲོན་བཏང་ཡ་ཅིག་མ་གཏོགས་ང་ཚོ་ལ་རི་ཛརབ་ཟེར་ཡ་དེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་གི་ཏོག་དབྱིབས་གཉན་རིམས་འདིའི་གི་རྒྱུ་མཚན་ལ་བརྟེན་ནས་ཁ་སང་ངས་ཞུས། དཔེར་ན་ང་ཚོ་སུད་ཚོང་འདྲ་པོ་ཕྱིན་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཨ་རིའི་ཌོ་ལར་ས་ཡ་51ཅིག་ང་ཚོ་བོད་མི་ཚོས་ད་དཀའ་ལས་བརྒྱབ་བྱས་ཟླ་བ་4་5་དཀའ་ལས་བརྒྱབ་ཚུར་སྤྱི་ཚོགས་ནང་འཁྱེར་ཡོང་ཐུབ་ཡ་དེ་མེད་པ་ཆགས་པ། ད་ཡིན་ནའི་སྟབས་ཡག་ཅིག་ལ་ད་ལྟ་བོད་མི་ཚོས་དཀའ་ལས་བརྒྱབ་ནས་ཡང་བསགས་བཞག་པ་དེ་གིས་ད་ད་ལོ་ལོ་རང་ལ་ད་དཀའ་ངལ་ད་མི་ཚང་ཁ་ཤས་ཁ་ཤས་ལ་དངོས་གནས་དཀའ་ངལ་འཕྲད་སྲིད་པ་རེད་མ་གཏོགས་ཅིག་གི་ག་ལ་གང་འཚམ་ཅིག་ལ་ཡང་སྔོན་མའི་བསགས་བཞག་པ་དེ་ཚོ་གི་ད་ཡང་ཚོ་ཡོང་གི་ཡོད་རེད། ད་དེ་ཚོའི་གི་ཨ་ལས་དེ་ཚོ་དཀའ་ངལ་འཕྲད་བསྡད་པ་དེ་ཚོ་ལས་ང་ཚོ་མི་དཀའ་ངལ་དཀའ་སེལ་གི་ཐབས་ལམ་དགོས་རེད་མ་གཏོགས་ཅིག་གི་ད་དཀའ་སེལ་ཐབས་ལམ་སྟོན་པ་ལ་ད་ལྟ་ངས་འདི་འདྲ་ཅིག་བྱེད་ཀྱི་ཡིན་ཟེར་ལབ་པ་ལ་ཨ་ནི་ང་ཚོའི་གི་དངུལ་གྱི་འབྱུང་ཁུངས་དང་ང་ཚོའི་དངུལ་གྱི་གནས་བབ་དང་དེ་ཚོ་ཆ་ཚང་ཅིག་ཨམ་བག་ནང་ལོགས་ག་ཚོད་ཡོད་མེད་དེ་མ་ཤེས་པ་ལ། ཨ་ནི་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨམ་བག་ནང་སྒོར་མོ་1ཁྱེར་བྱས་ངས་སྒོར་མོ་5གི་ལས་ཀ་བྱེད་ཀྱི་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོས་ཀྱི་ད་ག་འདྲ་འཕྲལ་སེལ་ལ་ཡ་བོད་པ་ཨ་ནི་ད་ནི་ཏོག་དབྱིབས་གཉན་རིམས་འདི་ད་ལོ་རྟག་པར་དེ་འདྲ་ཡོང་ཡ་དེ་འདྲ་སྐད་ཆ་མ་རེད། ཡིན་པ་ཡིན་ནའི་ད་དེ་དང་དེ་འདྲ་བོ་དེ་འདྲའི་གནས་ཚུལ་མ་འོངས་པ་ཡོང་མ་སྲིད་པ་མ་རེད། དཔེར་ན་ཨ་ནི་ཏོག་དབྱིབས་ཕར་བཞག་བྱས་དཔེར་ན་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ལ་འགྱུར་བ་ཕྱིན་བྱས་ད་ལྟ་ང་ཚོ་ས་ཡ་མང་པོ་སྤྲད་བསྡད་ཀྱི་ཡོད་པ་དེ་གས་དེ་ཐོབ་སྟེ་འགག་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་ཡིན་པ། འཕྲོད་བསྟེན་གྱི་ལས་གཞི་སྒང་ལ་ག་རེ་བྱེད་ཀྱི་ཡིན་པ། སྤྱི་ཚོགས་བདེ་དོན་གྱི་ལས་གཞི་སྒང་ལ་ག་རེ་བྱེད་ཀྱི་ཡིན་པ། ཤེས་ཡོན་གྱི་ལས་གཞི་སྒང་ལ་ག་རེ་བྱེད་ཀྱི་ཡིན་པ་ཟེར། དེ་ཚོ་དྲན་ག་འདི་ད་ངས་ཕུགས་རྒྱང་རིང་པོའི་གི་ང་ཚོ་བསམ་བློ་དགོས་ཀྱི་རེད། སྔོན་མ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཀའ་གནང་ཡོད་རེད། ཐབས་ཤེས་གནང་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་ད་ལྟ་རང་དེ་ག་རང་གནས་སྟངས་ཅིག་སྒང་ལྷག་བསྡད་ཡོད་རེད། དེ་ཡིན་ཙང་ད་མ་འོངས་པ་ཕུགས་རྒྱང་རིང་པོའི་གི་ང་ཚོ་དཔལ་འབྱོར་གྱི་གནས་བབ་སྲ་བརྟན་ཡོང་ཡ་དང་། འདི་བྱས་པ་ལ་ང་ཚོ་བོད་མི་རང་ཉིད་ཀྱི་ངོས་ནས་ཨ་ནི་ང་རང་ཚོ་རྐང་པ་སྒང་ལ་ལངས་ཐུབ་ཡ་དང་། མི་གཞན་པ་ལ་བརྟེན་ནས་ད་ང་ཚོ་འདས་པའི་ལོ་60རིང་ག་ལ་མི་གཞན་པ་ལ་བརྟེན་བསྡད་པ་རེད་བ། རྒྱལ་ཁབ་དང་མི་མང་དང་སྒྲིག་འཛུགས་བརྟེན་བསྡད་པ་རེད་བ། དེ་ཡིན་ཙང་པ་འདིའི་གི་གཞན་བརྟེན་གྱི་བསམ་བློ་ཟེར་ཡ་དེ་ད་dependency culture ཟེར་ཡ་དེ་མར་དོར་བྱས་ཨ་ནི་ང་རང་ཚོ་ང་རང་ཚོ་རྐང་པ་སྒང་ལ་ལངས་ཐུབ་ཡ། ང་རང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡ་དེ་ཚོ་སྤྱིར་བཏང་གི་འགོ་བཙུགས་ཟིན་པ་རེད། ཡིན་ནའི་འདི་ཚོ་དྲན་ག་དེ་ཤུགས་ཆེར་བཏང་བྱས་ཨ་ནི་ང་ཚོ་འདི་ཤུགས་ཆེར་བཏང་ཡ་དེ་གི་འགན་གཙོ་བོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་གིས་འཁྱེར་ནས་ཨ་ནི་མང་ཚོགས་ནང་ལོགས་ལ་ཡང་ཀུན་སློང་བཏབ་པ་ཡིན་ནའི་ར། ལས་གཞི་འགོ་བཙུགས་ཡ་གི་ཆེད་དུ་ས་གནས་འགོ་འཛིན་དང་ལས་བྱེད་ཚོས་ཀྱིས་ཨ་ནི་གཞིས་མི་ཚོ་མཉམ་དུ་མཉམ་རུབ་བྱས་ཡ་ཡིན་ནའི་རེད། ཕྱི་རྒྱལ་དོན་གཅོད་ཁག་ཚོས་ཀྱིས་བོད་རིགས་ཚོ་ཕ་གི་སོ་སོ་ས་ཁུལ་གྱི་བོད་རིགས་ཚོ་མཉམ་རུབ་བྱས་ཡ་ཡིན་དེ་ག་ཚང་ལོག་གང་ལྟར་ནུས་པ་མཉམ་དུ་སྤུངས་པ་ཡིན་ན། ང་ཚོ་འདིར་སླེབས་མ་ཐུབ་ཡ་གི་གནས་སྟངས་ཆེ་ཡོད་མ་རེད། ད་ལྟ་གཉན་རིམས་འདི་གཅིག་པུ་གི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལོའི་ལོ་གི་གནས་བབ་དེ་ལ་ཡར་སླེབས་པ་དང་། འཛིན་སྐྱོང་བཀའ་ཤག་ལ་སླེབས་པ་དང་། འགན་འཁྱེར་ཡ་འགོ་ཚུགས་པ་དང་། དེའི་གི་impact assessment ཟེར་གྱི་འདུག་བ། ད་ལྟའི་གི་ཏོག་དབྱིབས་གཉན་རིམས་དེ་གི་སྟེང་ནས་ང་ཚོ་བོད་མིའི་སྒྲིག་འཛུགས་དཔལ་འབྱོར་གྱི་ཡོང་འབབ་དེ་ལ་ཡ་ཨ་ནི་སྐྱོན་འདྲ་བོ་ཞིག་ག་རེ་འགྲོ་ས་རེད། འདི་བལྟས་ནས་ཨ་ནི་གཞི་ནས་ཨ་ནི་ང་ཚོ་བང་སྒྲིག་དགོས་ཀྱི་རེད་མ་གཏོགས་ད་ལྟ་ང་མི་གཅིག་གཅིག་པུ་གཅིག་གིས་འདི་སྒང་ཆ་ཚང་ཞིག་ཉམས་ཞིབ་བྱེད་ཐུབ་ཡ་གི་ནུས་པ་དེ་ཡོད་མ་རེད། ཡིན་ནའི་སྤྱི་ཡོངས་ཀྱི་གནས་བབ་དེ་ཤེས་ཀྱི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། སྐུ་ངོ། ད་ད་རེས་དུས་ཚོད་ཀྱི་རྐྱེན་པས་ང་དྲི་བ་མཐའ་མ་དེ་ཞུ་གི་ཡིན། ད་ཉེ་ཆར་ཨ་རིའི་འདེམས་ཐོན་བྱུང་པའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཅིག་གོང་ས་མཆོག་མཇལ་འཕྲད་ཞུ་གི་ཡིན། ཨ་ནི་ཅིག་བོད་རྒྱ་ཞི་མོལ་ཐོག་ལ་ཕྱག་ལས་གནང་གི་ཡིན་ཞེས་ཁོ་རང་གིས་ཁས་ལེན་ཞུས་ཡོད་རེད། སྐུ་ངོ་ཡིན་ན་དེ་སྔོན་དོན་གཅོད་ནང་ལོགས་ལ་ཕྱག་ལས་གནང་ཡོད་དུས་ཙམ་པ། ད་ཅིག་ཇོ་བྷའི་ཌེན་གྱིས་ད་ལྟ་ཁས་ལེན་ཞུས་བཞག་པ་དེ་གལ་སྲིད་སྐུ་ངོས་སྲིད་སྐྱོང་ལ་འདེམས་ཐོན་བྱུང་པ་ཡིན་ན། ཁོ་རང་གིས་ཁས་ལེན་ཞུས་བཞག་པ་དེ་ལག་བསྟར་འཁེལ་ཡ་ལ་སྐུ་ངོའི་ངོས་ནས་འཆར་གཞི་དང་ལས་འཆར་ག་རེ་བསྒྲིགས་ཡོད་ན་སྐར་མ་1ནང་ལན་སྐྱོན་རོགས་གནང་ཞུ་གི་ཡིན། རེད། ད་ཨ་རིའི་གཞུང་གི་ངོས་ནས་ད་ལྟའི་གནས་བབ་ལ་ཡིན་པ་ཡིན་ནའི་ང་ཚོ་རི་པབ་ལི་ཀན་ཡིན་ནའི་རེད། ཌེ་མོ་ཀྲེ་ཊི་ཆབ་སྲིད་ཚོགས་པ་གཉིས་ཀའི་གི་ངོས་ནས་ང་ཚོ་ལ་རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། གང་ཟག་སུ་ཡིན་མིན་མ་ལྟོས་པའི་གི་དེ་ཡིན་དུས་ཙམ་པ་ད་ཇོ་བྷའི་ཌེན་སྲིད་འཛིན་བདམས་ཐོན་བྱུང་བའི་གི་ཇོ་བྷའི་ཌེན་གྱི་ཞལ་བཞེས་དེ་གནང་ཡོད་དུས་ཙམ་པ་ལ་ཡང་དེ་བཟང་ཕྱོགས་གཏམ་རེད། ཨ་ནི་དེ་ཡིན་དུས་ང་ཚོ་དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་ཅིག་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོ་དང་ཨ་ནི་གྲོས་ཚོགས་ལ་འབྲེལ་བ་ཚོ་ད་ལྟ་ནས་ཡག་ད་ལྟ་ཡག་ཐག་ཆོད་ཡོད་རེད་ལ། མ་འོངས་པ་གི་དེ་སྒང་ལ་ཡང་ནུས་ཤུགས་ཆེ་རུ་བཏང་བྱས་ཨ་ནི་ཁོ་རང་གི་ཞལ་བཞེས་ཡོད་པ་ནང་བཞིན་བྱས་ནས་སྒྲུབ་ཡ་ལ་ད་ཞལ་བཞེས་ཡོད་པའི་སོང་ཙང་ཞལ་བཞེས་ནང་བཞིན་སྒྲུབ་ཡ་ལ་ང་ཚོ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་ཅིག་ཕོ་བྲང་དཀར་པོ་ལ་ཕར་འབྲེལ་བ་བྱེད་ཡ་ད་དེ་ཚོ་མི་ད་དེ་ང་རང་ཚོའི་འོས་བསྡུ་ཚར་བ་དང་སྲིད་སྐྱོང་གསར་པ་སླེབས་པ་དང་དེའི་འགན་འཁྱེར་བའི་རྗེས་སུ་ཕོ་བྲང་དཀར་པོ་དེ་ད་ལྟ་བར་དུ་ད་རྒྱལ་ཁབ་ཚང་མའི་ནང་ལོགས་ནས་ ཨ་ནི་ཅིག་སྲིད་ཇུས་རང་གི་ངོ་བོ་ཐོག་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་མི་རི་ཀ་ཡིན་པ་སོང་ཙང་། དེ་ནས་འཛམ་བུ་གླིང་ནང་སྟོབས་ཆེ་ཤོས་དེ་ཡིན་པ་སོང་ཙང་། ང་ཚོ་ཨ་མི་རི་ཀ་མཉམ་དུ་མུ་མཐུད་ནས་འབྲེལ་བ་བཞག་ཡ་དེ་གཙོ་བོ་ནང་ནས་གཙོ་བོ་རེད། དེ་དང་མཉམ་དུ་རྒྱ་གར་གཞུང་ལ་ཡང་ང་ཚོ་འཆམ་པོ་བྱེད་དགོས། རྒྱ་གར་གཞུང་མཉམ་དུ། རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ང་ཚོ་དེ་ཡིན་དུས་ཙམ་པ་རྒྱ་གར་གཞུང་མཉམ་དུ་ང་ཚོ་འབྲེལ་བ་དེ་ནུས་པ་ཤུགས་ཆེར་གཏང་དགོས་དེ་ཧ་ཅང་གལ་ཆེན་པོ་རེད། ལགས་སོ། སྐུ་ངོ་པད་མ་ཚེ་རིང་ལགས། ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདིའི་ཐོག་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།